རྒྱ་གར་ནང་སྲིད་ལྷན་ཁང་གི་ཁྱབ་ཁོངས་སུ་ཡོད་པའི་རྒྱ་གར་རྒྱལ་ཡོངས་ཛ་དྲག་ངལ་སེལ་བསྟི་གནས་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་དྲ་ལམ་བརྒྱུད། རྒྱལ་སྤྱིའི་ས་ཁུལ་གང་སར་རྐྱེན་ངན་གོད་ཆག་དང་འབྲེལ་བའི་ཛ་དྲག་མྱུར་སྐྱོབ་ཀྱི་ལས་དོན་ནང་ཞུགས་མཁན་གྱི་དབུ་ཁྲིད་ཁག་ཅིག་གདན་ཞུས་ཀྱིས། གོད་ཆག་གི་དཀའ་སྡུག་ཁྲོད་བྱམས་པ་དང་སྙིང་རྗེ་ཉམས་སུ་ལེན་ཚུལ་སྐོར་ལམ་སྟོན་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་མཛད་སོང་བས། The National Institute of Disaster Management is the premier institute. སྐབས་དེར་བསྟི་གནས་ཁང་གི་སྤྱི་ཁྱབ་འགན་འཛིན། Major General Manoj Kumar Bindal ལགས་ཀྱིས། རང་བྱུང་གི་གནོད་འཚེ་ཡིན་ཡང་རུང་མི་ཤི་སྐྱོན་ཆག་སོགས་བྱུང་བའི་སྐབས་སུ། གོད་ཆག་ཕོག་མཁན་གྱི་སྐྱེས་བུ་ཚོར་གདུང་སེམས་མཉམ་སྐྱེད་དང་སྐྱོ་རོགས། ཡང་ན་སྐྱོབ་མཁན་སུ་ཡིན་རུང་དེ་དག་ལ་དགོས་ངེས་ཀྱི་ཆ་རྐྱེན་གཙོ་བོ་ཞིག་ནི་བྱམས་སྙིང་རྗེ་ཡིན་དུས། བོད་མི་ཚོས་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་ལ་ངོས་འཛིན་ཞུ་བཞིན་ཡོད་པས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གནས་སྟངས་འདི་ལྟ་བུའི་སྐབས་སུ་བྱམས་པ་དང་སྙིང་རྗེ་ཉམས་སུ་ལེན་ཚུལ་སྐོར་ལམ་སྟོན་གནང་རོགས་ཞེས་སྙན་སེང་བསྒྲོན་སོང་། So, compassionate motivation is a key factor. སྐབས་དེར་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྐྱིད་པོ་དང་སྡུག་པོའི་གནས་སྟངས་གང་འདྲ་ཞིག་དང་འཕྲད་ནས་མི་ཚེ་སྐྱེལ་དགོས་བྱུང་ཡང་། གཙོ་བོ་ཀུན་སློང་རྣམ་པར་དག་པ་དགོས་རྒྱུ་ནི་གལ་ཆེ་ཡིན་པ་དང་། དེ་ཡང་བྱམས་པ་དང་སྙིང་རྗེ་ནི་ཆོས་ལུགས་ཚང་མའི་བསླབ་བྱ་གཙོ་བོ་དེ་ཡིན་དུས། ད་ལྟའི་ཆར་རྒྱ་གར་ནང་གནའ་བོའི་རིག་གཞུང་དེ་དང་དེང་དུས་ཀྱི་ཤེས་ཡོན་དབར་བར་ཐག་ཡོད་པ་དག་ཉུང་དུ་བཏང་ཆེད། སློབ་གྲྭའི་བསླབ་གཞིའི་ནང་ཆོས་དང་མ་འབྲེལ་བའི་ཐོག་ནས་བྱམས་པ་དང་འཚེ་བ་མེད་པའི་རྒྱ་གར་གྱི་གནའ་བོའི་ལྟ་གྲུབ་དག་བླུགས་ཐུབ་པ་བྱུང་ན། དེས་མ་འོངས་པའི་མི་རབས་ཚོའི་གཤིས་རྒྱུད་ནང་བྱམས་པ་དང་འཚེ་བ་མེད་པ་དག་སླེབས་ཐུབ་རྒྱུ་ཡོད་དུས། གནས་སྟངས་གང་གི་ཆ་ནས་གདོང་ལེན་བྱ་རྒྱུར་ཕན་ཐོགས་ཡོད་པ་དག་ལ་ཤུགས་སྐྱོན་དགོས་པའི་ལམ་སྟོན་སྩལ་གནང་མཛད་སོང་། གཞི་རྩའི་དེ་རིང་གི་ལྷན་ཚོགས་འདིའི་སར་རྒྱ་གར་གྱི་མངའ་ཁུལ་འདྲ་མིན་ཙམ་མ་ཟད། ཁེ་ན་ཌ་དང་ནིའུ་ཛི་ལན། དེ་བཞིན་རྒྱལ་ཚོགས་ལ་སོགས་པའི་ནང་ཛ་དྲག་མྱུར་སྐྱོབ་དང་འབྲེལ་བའི་ལས་དོན་ཐད་ཕྱག་ལས་གནང་མཁན་གྱི་དབུ་ཁྲིད་ཁག་ཅིག་ནས་ལྷན་ཞུགས་གནང་བཞིན་འདུག་པས། How can compassion be made a driving force? གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟའི་དུས་སྐབས་སུ་ཆོས་ལུགས་དང་ཆབ་སྲིད་ལ་སོགས་པའི་ནང་བསམ་ཚུལ་མི་མཐུན་པ་ཤུགས་ཆེ་ཡོད་དུས་བསམ་བློ་བཏང་ཕྱོགས་སྐོར་ལམ་སྟོན་ཞུས་དུས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་པའི་སྤྱི་ཚོགས་ནང་དུ་ཡང་ཆོས་ལུགས་ཕན་ཚུན་དབར་དབུ་ཞྭའི་ཚོན་དང་འབྲེལ་བའི་དབྱེ་འབྱེད་གནང་གི་ཡོད་པ་དག་དཔེར་བརྗོད་དུ་ལུང་འདྲེན་གྱིས། གཙོ་བོ་ཆོས་ལུགས་ཚང་མའི་བསླབ་བྱ་གཙོ་བོ་དེ་ནི་བྱམས་པ་དང་སྙིང་རྗེ་འཚེ་བ་མེད་པའི་ལྟ་གྲུབ་དག་ཡིན་དུས། གནས་སྟངས་ག་འདྲ་ཞིག་ཡིན་རུང་ནང་ཁུལ་མི་མཐུན་པའི་ཆ་ཉུང་ཤས་དག་ལ་འཛིན་ནས། མཐུན་པའི་ཆ་གཙོ་བོ་དག་བློས་བཏང་ན་འགྲིག་ཐབས་མེད་སྐོར་བཀའ་སྩལ་གནང་སོང་ལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་ཉིད་ནས་གཞི་རྒྱ་ཆེན་པོའི་དགོངས་པ་བཞེས་ནས། རྒྱ་ནག་དང་ལྷན་དུ་འབྲེལ་བ་གནང་སྐབས་དབུ་མའི་ལམ་གྱི་སྲིད་བྱུས་འཛིན་གནང་མཛད་བཞིན་ཡོད་པ་དང་། དེའི་ཁྲོད་རྒྱ་རིགས་ཁྲོད་ནས་ཀྱང་རྒྱབ་སྐྱོར་ཐོབ་བཞིན་ཡོད་སྟབས། གོད་ཆག་དང་རྐྱེན་ངན་སོགས་གང་འཕྲད་ཀྱང་། ཆུང་ཙག་ལ་བསམ་བློ་གཏང་རྒྱུའི་ཚབ་རྒྱ་ཆེ་ས་ནས་བསམ་བློ་བཏང་ཐུབ་པ་དགོས་པའི་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།